སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12ཚེས་4ནས་ཚེས་10བར་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཁག་ནི་བོད་ཚེས་5། 6། 8། 9བཅས་ཡིན་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ན། བོད་ཟླ་12ཚེས་5དང་སྤྱི་ཟླ་དང་པོའི་ཚེས་23རེས་གཟའ་པ་སངས་སྔ་དྲོ་ཆུ་ཚོད་10དང་སྐར་མ་11བར་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། སྨན་སྦྱོར་དང་སྟ་རེ་བསྲེག་པ། ས་བོན་གདབ་པ། ཚོང་ལས་གསར་འཛུགས། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་བྱ་བ། གདན་སར་ལྡོག་པ། མདོར་ན་ཞི་དང་རྒྱས་པའི་ལས་རྣམས་འགོ་འཛུགས་བྱས་ན་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ལུག་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ། ཡིན་ན་ཡང་སྟག་ཡོས་གཉིས་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་དེར་གཉེན་གྱི་གནམ་སྒོ་འཁེལ་བས་གཉེན་ཉེ་ལ་ལྟད་མོ་བྱ་མི་རུང་བ་ཡིན། བོད་ཟླ་12ཚེས་6དང་སྤྱི་ཟླ་དང་པོའི་ཚེས་24རེས་གཟའ་སྤེན་པ་སྔ་དྲོ་ཆུ་ཚོད་9དང་སྐར་མ་24ནས་གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། མེ་ཏོག་སྐྱེ་ཤིང་འཛུགས་པ་དང་རོལ་རྩེད་ལ་འཇུག་པ། ས་བོན་འདེབས་པ། བང་མཛོད་འཛིན་པ། མིང་འདོགས་པ། གཡང་འགུགས་བྱེད་པ། ནོར་སྒྲུབ་པ་བཅས་ལ་བཟང་བ་འདུག་དམིགས་བསལ་དུ་ལོ་རྟགས་སྟག་ཡོས་གླང་གསུམ་ལ་ལམ་འགྲོ་ཆེ་བ་དང་བྱི་ཕག་གཉིས་གཤེད་གཟའ་འཁེལ་བའི་ལམ་འགྲོ་ཆུང་བ་ཡོད། ཉིན་དེར་མཁར་གྱི་གནམ་སྒོ་འཁེལ་བས་ཁང་མང་འདིང་བ་དང་ཁྱིམ་སྤོ་བཅས་མཁར་ལས་འགོ་འཛུགས་རིགས་བྱ་མི་རུང་བ་ཡིན། བོད་ཟླ་12ཚེས་8དང་སྤྱི་ཟླ་དང་པོའི་ཚེས་26རེས་གཟའ་ཟླ་བ་སྔ་དྲོ་ཆུ་ཚོད་6དང་སྐར་མ་35བར་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་ཐབ་རྫིང་གཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ལུག་དང་ཁྱི་གཉིས་ལ་ལམ་འགྲོ་ཆེ། ཉིན་དེར་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་བཏབ་མི་རུང་བ་དང་། ཀླུ་ཟློག་འཁེལ་བས་ཀླུ་བསང་དང་ཀླུ་གཏོར་བྱ་བའི་རིགས་ལ་འཛེམ། ཆུ་ཚགས་འཁེལ་བས་ཕྱོགས་སྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་12ཚེས་9དང་སྤྱི་ཟླ་དང་པོའི་ཚེས་27རེས་གཟའ་མིག་དམར་གཟའ་སྐར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་ཡིན། ཉིན་དེར་རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། རྡོ་ཟོར་འཕེན་པ། དྲག་པོའི་ཧོམ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་རྟ་སྦྲུལ་དང་བྱི་བ་གཉིས་ལ་ལམ་འགྲོ་ཆེ་བ་དང་། བྱ་སྤྲེལ་གཉིས་ཀྱི་གཤེད་གཟའ་འཁེལ་བའི་ལམ་འགྲོ་ཆུང་བ་ཡོད། ཉིན་དེར་གཤེད་ཀྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་སྟོན་མོ་སོགས་བྱ་མི་རུང་བ་དང་བསྲེག་རྫས་སུ། ནད་པར་གཏར་སྲེག་དང་མེ་རྒྱག་རྒྱུ་རིགས་ལ་འཛེམ་པ་གནང་གལ། བོད་ཟླ་12ཚེས་10དང་སྤྱི་ཟླ་དང་པོའི་ཚེས་28རེས་གཟའ་ལྷག་པ་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་ལ་བཟང་། ཟླ་འདིར་ཟླ་ནག་ཡིན་པས་ཟླ་ནག་གི་བཅོས་སུ། དར་རམ་རས་དཀར་པོ་ཁ་ཚར་མ་ཉམས་པ་ཞིག་གནམ་ལ་འཕྱར་བ་དང་དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་འབྱུང་ལྔའི་ཚོན་སྐུད་བཏགས་པ་སོགས་བྱེད་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པའི་ཉེས་པ་སེལ་ཐུབ། བོད་ཚེས་8བར་བུམ་སྟོང་ཕྱོགས་ཤར་དང་དེ་ནས་ལྷོའི་ཕྱོགས་སུ་བསྒྱུར་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་གའི་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཐུབ།